དེ་རིང་བོད་མི་གཞུང་འབྲེལ་མ་ཡིན་པ་ཚོགས་པ་བརྒྱད་ཟུང་འབྲེལ་གྱི་གསར་འགོད་ལྷན་ཚོགས་ཤིག་གི་བརྒྱུད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བའི་བསམ་ངན་སྦྱོར་རྩུབ་ཀྱི་བརྒྱུད་སྐུལ་བྱེད་མཁན་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་ནན་བརྗོད་དང་། ཁོ་པ་འཇིགས་སྐུལ་བར་ངོས་འཛིན་ཐོག་དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ནས་ཁྲིམས་གཏུག་གནང་གལ་མ་ཟད། དེ་འབྲེལ་ཁྲིམས་གཏུག་ལས་འགུལ་གང་སྤེལ་ལ་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན་ཞེས་གསུངས་སོང་། ཉེ་ཆར་ཨོ་གླིང་ལྷོ་ཕྱོགས་ས་ཁུལ་ཨེ་ཏི་ལེ་ཏེ་ཞེས་པར་གནས་སྡོད་དངོས་མིང་ལ་སེང་གེ་དང་། དྲ་མིང་གངས་སེང་ཟེར་མཁན་ཞིག་སྙིང་ཁམས་གདོན་གྱིས་བརླན་ཏེ། རང་ཅག་གངས་ཅན་པ་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཚད་ལས་བརྒལ་བའི་མཚན་སྨད་དང་། མགོན་པོ་གང་གི་སྐུ་སྲོག་ལ་འཇིགས་སྐུལ་བྱས་པ་མ་ཟད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་དགྲ་བོའི་འདུ་ཤེས་བཟུང་སྟེ། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བའི་བསམ་ངན་སྦྱོར་རྩུབ་ཀྱི་བརྒྱུད་སྐུལ་བྱས་པར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བརྒྱད་ཀྱི་ཁྱབ་ཁོངས་རྒྱ་ཆེའི་མི་མང་ཡོངས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། གཉིས་པ། མིང་ལ་སེང་གེ་ཟེར་བའི་ང་ཚོའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་མགོན་སྐྱབས་དམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་དོ་ཕོག་གཏོང་སེམས་ཀྱིས་གྲྭ་གཟུགས་གཉིས་ཀྱི་ཐོག་ནས་མཚན་སྨོད་བསམ་ཡུལ་ལས་འདས་པ་བྱས་པས། ཚོགས་པ་བརྒྱད་ཀྱི་ངོས་ནས་ཁོ་བོད་མི་རིགས་ཀྱི་ཆིག་སྒྲིལ་གཏོར་བཤིག་པ་དང་། འཇིགས་སྐུལ་བར་ངོས་འཛིན་ཐོག་ནས་གནས་ཡུལ་རྒྱ་གར་གཞུང་དང་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ། ཁོའི་སྤྱི་ཚོགས་སུ་བཀྲམ་པའི་གྲྭ་གཟུགས་གཉིས་དང་། ཁོ་ཡི་ལོ་རྒྱུས་སོགས་མཁོ་སྤྲོད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བདེ་འཇགས་དང་འབྲེལ་བའི་ཐོག་རྒྱ་གར་ལ་ཡོང་མི་འཇུག་པར་འབོད་སྐུལ་ཞུ་རྒྱུ་ཡིན། ལྷག་པར་དུ་གསར་འགོད་ལྷན་ཚོགས་ཐོག་མཉམ་ཞུགས་པ་བོད་མི་གཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་གང་ཟག་དེ་ཁྲིམས་ལ་གཏུག་འཆར་ཡོད་མེད་བཀའ་འདྲི་ཞུས་པར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་འཇིགས་སྐུལ་བ་གངས་སེང་ཟེར་བས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇིགས་སྐུལ་བྱས་པའི་བྱ་སྤྱོད་འདིར། འཛམ་གླིང་རྒྱལ་སྤྱི་དང་གནས་ཡུལ་རྒྱལ་ཁབ་ཀྱིས་འཇིགས་སྐུལ་བར་ངོས་འཛིན་གང་ཡོད་ལྟར། དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ལས་ཁུངས་ནས་ཁྲིམས་གཏུག་ཞུ་དགོས་པར་འབོད་སྐུལ་དང་། ཁྲིམས་གཏུག་སོགས་ལས་འགུལ་གང་སྤེལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན་ཅེས་ཚིག་ཐག་ཆོད་པོས་གསུངས་སོང་། འཇིགས་སྐུལ་བ་སེང་གེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇིགས་སྐུལ་བྱས་པའི་བྱ་སྤྱོད་འདིར། འཛམ་གླིང་རྒྱལ་སྤྱི་དང་གནས་ཡུལ་རྒྱལ་ཁབ་འཇིགས་སྐུལ་བར་ངོས་འཛིན་གང་ཡོད་ལྟར། དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ནས་ཁྲིམས་གཏུག་ཞུ་དགོས་པར་འབོད་སྐུལ་དང་། ཁྲིམས་གཏུག་སོགས་ལས་འགུལ་གང་སྤེལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱད་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན། མིང་ལ་སེང་གེ་ཟེར་བའི་བཀའ་དྲིན་བསམ་མེད་ཀྱི་མི་དེ་རྒྱབ་ལྗོངས་རྩད་གཅོད་དང་འབྲེལ། འབྲེལ་ཡོད་སུ་ཡོད། བདེ་སྲུང་གཙོས་འབྲེལ་ཡོད་ཁག་ནས་ཞིབ་དཔྱོད་ནན་སྐྱོང་དང་། དེའི་རིགས་རྒྱ་ཡན་དུ་མི་གཏོང་བར་འབོད་སྐུལ་ཞུ་རྒྱུ་ཡིན། ཚེ་འདི་ཕྱི་གཉིས་ལ་མེད་ན་མེད་ཐབས་ཀྱི་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་པ་དང་སྐྱབས་མགོན་རིན་པོ་ཆེ་ལ་གནས་དུས་ཚོད་ཚོད་བྱེད་པའི་ཚོད་ལ་བོད་མི་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ། ཆོལ་གསུམ་བོད་མི་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་ནས་ཀྱི་ཕྱག་ལས་གནང་དགོས་ཡ་དང་ལས་འགུལ་སྤེལ་དགོས་ཡ་དང་ལངས་ཕྱོགས་ཟིན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལ་ཡང་འདི་ཕྱི་གཉིས་ལ་སྐྱབས་ཐུབ་མཁན་བཟོ་གི་རེད། ད་ཅིག་གཟིགས་ཐུབ་མཁན་དེ་སྐྱབས་མགོན་རིན་པོ་ཆེ་མིན་ཞིག་ཡོད་མ་རེད། བྱས་ཙང་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡང་སྲིད་དོན་པ་ག་འདྲས་མི་གཅིག་གཉིས་དོན་དག་ལ་ཡང་ཞེ་པོ་ཅིག་ནང་ཁུལ་འཁྲུག་པ་བརྒྱབ་ནས་སྤྱི་ཚོགས་ནང་ལ་ཡང་ཆིག་སྒྲིལ་ལ་ཡང་དོ་ཕོག་བཏང་གི་འདུག་འདི་བྱེད་རྒྱུ་ཡོད་མ་རེད་ཟེར་མཁན་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། བྱེད་དགོས་ཀྱི་འདུག་ན་སྐུ་མདུན་གྱི་ཐོག་ལ་ཡང་ནི་ང་ཚོ་ཡིན་གཅིག་མིན་གཅིག་གནང་དགོས་རེད་ཟེར་ནས་ངས་འདི་ནམ་རྒྱུན་ཞུ་དེ། བྱས་ཙང་འདི་སོང་ཙང་བོད་ཆོལ་ཁ་གསུམ་གྱི་མི་མང་ཡོངས་ཀྱི་ཐོག་ནས་ཨ་ནི་འདིའི་ཐོག་ལ་ཡང་རྣམ་འགྱུར་སྟོན་དགོས་ཡ་དང་ལངས་ཕྱོགས་ཟིན་དགོས་ཡ་དང་བྱེད་དགོས་ཡ་དེ་ད་གནང་གི་རེད་དེ་ལས་འགན་རེད་བསམ་གྱི་འདུག་ང་ཚོ་གི། ང་རང་འདྲ་ཆ་མཚོན་ན་ད་ལྟ་ད་བོད་པའི་གི་བོད་པ་འདུག་སེ་རང་ལ་ནང་ལོགས་ལ་ཡ་ད་ཅིག་སྒང་ལ་བོད་པ་ཚང་མ་གི་ད་དབུ་ཁྲིད་བརྩི་ས་ཡོད་ན་མེད་ན་གོང་ས་མཆོག་རང་རེད། ད་དེ་འདྲའི་ཅིག་ལ་ཡ་མཚན་སྨད་ཞུ་དུས་སྐབས་སུ་ལ་སོ་སོ་གི་སེམས་པ་བཟོད་མི་འདུག་དེ་བྱས་ཙང་ལ་ད་རིང་ང་ཚོ་ཚོགས་པ་བརྒྱད་ཀྱི་བསྒྲགས་གཏམ་སྤེལ་གནང་ཡ་འདི་ང་རང་ཚོ་གི་ད་སོ་སོ་ཚོགས་པ་ནང་དུ་ལྟ་བ་ལངས་ཕྱོགས་ཁག་ཁག་ཡོད་པ་ཡིན་ནའི་ད་རིང་འདི་ང་ཚོ་ཚང་མ་མཉམ་རུབ་ཀྱིས་མཉམ་དུ་སླེབས་བྱས་ང་རང་གི་སེམས་ཚོར་སྟོན་ཡ་འདི་ང་རང་ཚོ་གི་གལ་ཆེན་པོ་དཔེ་མཐོང་ཡོད་དུས་སྐབས་སུ་ལ་ག་དུས་ན་སོ་སོ་གི་སྒེར་གྱི་ཅིག་སྤེལ་བ་དང་མཉམ་རུབ་ཀྱི་མཉམ་དུ་ཅིག་སྤེལ་བའི་ནུས་པ་གང་གི་ཆེ་ཐོན་གྱི་ཡོད་དུས་སྐབས་སུ་ལ་ང་རང་ཚོ་གི་ད་རིང་ཚོགས་པ་བརྒྱད་མཉམ་དུ་ལ་བསྒྲགས་གཏམ་འདི་སྤེལ་གནང་ཡ་འདི་ཡིན་ར། ཨ་ནི་སྤྱིར་བཏང་ནས་ང་རང་གི་སོ་སོ་གི་སྒེར་གྱི་བསམ་ཚུལ་ག་འདྲས་ཤིག་ཡིན་ལབ་པ་ཡིན་ན། བོད་པ་ཕྱི་ལོགས་མི་བརྩི་བ་ཡིན་པ་ཡིན་ནའི་ནང་ལོགས་ཀྱི་སོ་སོ་རང་གི་བོད་པ་བོད་པ་ནང་ལོགས་ལ་ཡ་ད་དཀྲུག་ཤིང་རྒྱག་མཁན་དཀྲུག་བསྡད་མཁན་དེ་མང་པོ་འདྲ་བོ་ཅིག་མཐོང་གི་འདུག་བྱས་ཙང་ད་དེ་འདྲའི་འདྲ་བོ་ལ་ང་རང་ཚོ་ཚོགས་པ་གི་ངོས་ནས་ཡ་དོན་ཆེ་དམངས་ལ་ཡ་གོ་རྟོགས་མང་སྤེལ་ཐུབ་ཡ་དེ་ཡོད་ར་གལ་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ། སྤྱིར་བཏང་གི་སྒྲོ་འདོགས་སྐུར་འདེབས་དང་ངག་འཁྱལ་ལ་སོགས་པ་སྤྱི་ཚོགས་ཀྱི་ནང་ལ་ བོང་ཀྲིག་ཟེར་ན་རེད། སྐམ་ཚུར་གི་སྐད་ཆ་མང་པོ་སླེབས་ཀྱི་ཡོད་རེད། བལྟས་ན་ང་ཚོ་གཙོ་བོ་དེ་སྐད་ཆ་དེ་གི་ཛ་དྲག་དང་ཚབས་ཆེ་ཆུང་། གཙོ་བོ་དེ་ད་རེས་སེང་གེ་ཞེས་པའི་གི་མི་ངན་འདི་གི་སྐད་ཆ་འདི་མདོར་བསྡུ་ན་ང་རང་ཚོའི་མི་རིགས་ཀྱི་བར་ལ་དབྱེན་དཀྲུག་བྱེད་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་མཚོན་ན་བོད་མི་རིགས་ཀྱི་མཚོན་དོན་དང་ངོ་བོ་ཉག་གཅིག་ཆགས་ཀྱི་ཡོད་དུས། དེ་འདྲའི་གི་སྐུ་ཚེ་ལ་བར་ཆད་བཏང་ཡ་དང་། དེ་ནས་ང་རང་ཚོའི་སྤྱི་ཚོགས་ནང་ལ་མི་རིགས་ཀྱི་བར་ལ་དབྱེན་དཀྲུག་བྱེད་ཡ་གི་དེ་འདྲའི་གི་ཛ་དྲག་ཅིག་སླེབས་ཡོང་དུས། འདི་ཁོ་རང་གི་ནུས་པ་ག་ཚོད་ཐོན་མིན་ལ་མ་ལྟོས་པའི་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཁྲིམས་དང་འགལ་བ་རེད། དེ་འདྲ་ཡིན་ཙང་ང་ཚོ་གཙོ་བོ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གི་ཁྱབ་ཁོངས་ལ་ཧ་ལམ་ང་ཚོ་མི་མང་མང་ཆེ་ཞིག་འདུག་གི་ཡོད་ཙང་། དེ་གི་རྣམ་འགྱུར་གྱིས་བསྟན་པ་རེད། དེ་ནང་བཞིན་ང་ཚོ་ཨོ་སི་ཀྲི་ལི་ཡ་གི་སྲིད་གཞུང་ལ་ཡང་ང་ཚོ་ཡི་གེ་བཏང་གི་ཡོད་རེད། གཙོ་བོ་དེ་ང་རང་ཚོ་གཞུང་གི་བདེ་སྲུང་གི་ཐོག་ནས་ཁྲིམས་དང་མཐུན་པའི་ཐོག་ནས་གཞུང་དང་གཞུང་གི་བར་ནས་ཁོ་ཁྲིམས་ལུགས་དང་མཐུན་པའི་ཐོག་ནས་ཁྲིམས་གཏུག་བྱེད་ཡ་དང་ལས་ཀ་མང་པོ་ཅིག་འགོ་ཚུགས་ཡ་གི་རེ་བ་ང་ཚོ་རྒྱག་གི་ཡོད་རེད་ལ། དེ་ནང་བཞིན་མི་མང་ཡོངས་རྫོགས་ཀྱི་རྣམ་འགྱུར་སྟོན་པ་དང་། དེ་ནས་ས་གནས་ཡང་ཡི་གེ་ཕུལ་གི་ཡོད་རེད་ལ། འདིའི་རིགས་དེ་རྩ་བ་ཉིད་ནས་ང་ཚོས་ཁོ་རང་གི་ནུས་པ་ཡང་ཐོན་གི་ཡོད་མེད་ལ་མ་ལྟོས་པའི་ཛ་དྲག་ཆེ་ཤོས་ཅིག་དང་། མི་རིགས་ཀྱི་ང་ཚོའི་འཐབ་རྩོད་དང་ང་རང་ཚོའི་རང་དབང་སླར་གསོ་དེ་གི་ད་བཀག་རྡོ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ངོས་འཛིན་བྱེད་དགོས་ཀྱི་རེད་བསམ་ནས། ད་ང་ཚོས་རྣམ་འགྱུར་འདི་འདྲ་ཅིག་སྟོན་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་མཚན་སྨད་ཞུ་བ་ཙམ་མ་རེད། འཇིགས་སྐུལ་གྱི་དེ་འདྲའི་གི་སྐད་ཆ་བཤད་ཡོད་རེད། དེ་མ་ཡིན་པ་གི་སྒང་ནས་ཁོ་རང་གིས་ནག་ཉེས་བཙུགས་ཡོད་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་དང་སྐུ་ངོ་རྒྱ་ལོ་དོན་གྲུབ་རྣམ་པ་གཉིས་ཀྱིས་ཨ་ནི་བོད་གཞུང་གི་གསེར་དངུལ་དང་དེ་ལ་སོགས་པ་ཟོས་བཞག་ཡོད་རེད་ཟེར་ནས། ཁོ་རང་དཔང་རྟགས་གང་ཡང་མེད་པ་གི་སྒང་ནས་ཨ་ནི་ཉེས་མེད་སྐྱོན་འཛུགས་དེ་འདྲའི་གི་ཚབས་ཆེན་པོ་ཅིག་བྱས་ཡོད་རེད། འོ་དེ་ཚོ་འདྲ་བོ་ཡིན་ན་ཅིག་ད་ཁྲིམས་ཀྱི་སྒང་ནས་ཡིན་ན་ཏག་ཏག་བསྡད་ཀྱི་མེད་པ་དང་། དེ་འདྲའི་ཅིག་ཡིན་པ་སོང་ཙང་ང་ཚོ་གིས་ད་ངན་པ་རྒྱ་ཡན་དུ་མ་བཏང་བར། ད་ང་ཚོ་གིས་བོད་མི་ཡོད་དོ་ཅོག་གིས་ཨ་ནི་གཞུང་སྒེར་སུ་དང་སུ་ཡིན་ན་ཨ་ནི་ཚང་མ་གིས་ཨ་ནི་ཁོ་ལ་གནོན་ཤུགས་སྤྲད། ཨ་ནི་གནས་ཡུལ་གྱི་རྒྱལ་ཁབ། ད་ཁོ་རང་ཨོ་སི་ཀྲི་ལི་ཡ་ལ་གནས་སྡོད་བྱས་ཡོད་ན་གནས་ཡུལ་གྱི་རྒྱལ་ཁབ་དེ་ལ་ཨ་ནི་ཁྲིམས་ཀྱི་སྒང་ནས་ག་རེ་བྱེད་དགོས་ཡིན་ན་ཨ་ནི་གང་བྱེད་ཅིག་ཨ་ནི་ཁོ་ཏག་ཏག་ཅིག་བཟོ་དགོས་ཡ་དེ་ང་ཚོ་གི་འོས་འགན་རེད་བསམ་གྱི་འདུག།